ད་དེ་ཟ་རོ་དེ་སྨྱོ་དང་ཟེར་བ་ཆོག་རོ། རྒྱ་ནག་ལ་རླུང་ཚོགས་རྒྱག་འོ་རེད་ཟེར། ཨ་རི་ལ་ག་རེ་བྱེད་འོ་རེད་ཟེར། ཁོ་ཨ་མའི་མགོ། ད་དེ་རིང་འཛམ་གླིང་ཤུགས་ལྡན་དུས་ཆེན་གྱི་སྐབས་དེ་ལ་ཡང་ད་ང་ཚོ་ཡང་ཚོགས་གཙོ་བློ་བཟང་རྡོ་རྗེ་བྱས་ནས་ཚོགས་གཞོན་བྱམས་པ། ང་ཚོ་ཕ་གིའི་བྱམས་པ་གི་ནང་ལ་ཡང་ད་དེ་རིང་དུས་ཆེན་འདི་འགོ་བཙུགས་ཀྱི་ཡོད་རེད། དེའི་སྔོན་ལ་ད་ང་ཚོ་ཡང་བགྲོ་གླེང་གི་ཨ་ནི་ད་ཟེར་དགོས་ར་བསམ་ཚུལ་གྱི་སྐད་ཆ་ཅིག་ཞུས་པ་ཡིན་ན། གང་ཡིན་ཟེར་ན་ཉེ་ཆར་རང་ཡང་ཏཱ་ལའི་བླ་མ་གིས་ད་སྔ་མ་རྡོ་རྗེ་ཤུགས་ལྡན་ཏོག་ཙམ་དམ་དྲག་བྱས་ཏེ་ཟླ་བ་ཕྱེད་ཙམ་ཅིག་ལབ་པ་རེད། ཡང་དེང་སང་དེའི་ནོར་མེད་ཟེར་ཅིག་ལབ་པ་རེད། ཨ་ནི་ལྷག་པར་དུ་ཁ་སང་གཏམ་བཤད་ནང་ལོགས་ལ་ཨ་ནི་བོད་ཁྲིམས་སྐོར་12ཀྱི་ཆེད་དུ་ཨ་ནི་རྡོ་རྗེ་ཤུགས་ལྡན་དད་ལྡན་པ་ཚོ་ལ་ཡང་སྡུག་པོ་མ་བཏང་ན་འགྲིག་གི་མི་འདུག་ཟེར་ཡག་གི་སྐད་ཆ་མདོར་བསྡུས་ནས་བྱས་ན་སྐད་ཆ་དེ་འདྲ་ཞིག་ཡོད་རེད་བ། ད་འདི་ཚོགས་གཙོ་རེད། ཚོགས་གཞོན་རེད། དེའི་ཐོག་ལ་ཡ་བོད་ཁྲིམས་སྐོར་12འདི་སུ་རེད། ཨ་ནི་རྡོ་རྗེ་ཤུགས་ལྡན་དད་ལྡན་པ་ཚོ་ལ་ཡ་ཆོས་དད་རང་དབང་སྤྲོད་པ་ཡིན་ན་སུ་ལ་གནོད་ཀྱི་ཡོད་རེད། དེ་སྐད་ཆ་གཅིག་ཞུ་རོགས། ཨ་ནི་མདོར་བསྡུས་ནས་བཤད་ན་ང་རང་གི་བསམ་ཚུལ་ཅིག་མར་ཞུ་གི་ཡིན་ན། ཏཱ་ལའི་བླ་མས་ཀྱིས་ད་ལོ་ཨ་ནི་རྡོ་རྗེ་ཤུགས་ལྡན་དམ་དྲག་བྱེད་ཡ་དེ་སླར་ཡང་ཨ་ནི་རོ་ལངས་རྒྱག་ཡ་དེ་གཙོ་ཆེ་ཤོས་དེ་ཁོ་རང་ཚོ་རྡ་རམ་ས་ནང་ལོགས་ལ་རྙོག་དྲ་གི་རྒྱུན་དུ་བརླག་གི་ཡོད་མ་རེད། མདོར་བསྡུས་ནས་བཤད་ན་མ་སུ་མ་ནུས་པ་ཆགས་ཀྱི་ཡོད་རེད། བློ་སེང་གི་ཕྱོགས་གཏོགས་པ་དང་ཨ་ནི་སྤེན་ཚེ་གི་ཕྱོགས་གཏོགས་པ། ཡང་ན་ད་ལྟ་ག་རེ་ཟེར་གཞི་རིམ་མི་མང་ཟེར་མཁན་འདྲ་པོ་ཅིག་དང་། ཨ་ནི་ད་དབུ་མའི་ལམ་ཟེར་མཁན་འདྲ་པོ་དང་། ད་ཚོགས་པ་ཁག་ད་བོད་པའི་སྤྱི་ཚོགས་མེད་ན་མ་གཏོགས་དུམ་བུ་གསུམ་གསུམ་གསུམ་བཞི་བཞི་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་རང་ཐོ་རངས་འགྲོ་ལ་ཡ་ཁྲིམས་ཁང་ནས་ཐག་གཅོད་བྱས་ཚར་སོང་ཟེར་གྱི་ཡ་དགའ་བསུ་ཞུས་ནས་བསྡད་འདུག་ད་ག་ནང་བཞིན་གྱི་ཡ་ནིའུ་ཡོག་གི་ཚོགས་པ་རེད། ཨ་ནི་མི་ནེ་སོ་ཊ་རེད། བོད་པའི་སྤྱི་ཚོགས་ཀྱི་མེད་པ་ཡིན་ན་མ་གཏོགས་རྙོག་དྲ་ཡོད་པ་ཆགས་བསྡད་རེད། ད་དེ་ཨ་སུ་མི་འདུག་ཡོད་འདུག་དེའི་གི་ཡ་ཅིག་ཉེན་ཁ་སྤྲད་ས་དང་དེ་པ་ཅིག་སྦས་ས་གི་ཚབ་ཏུ་རྡོ་རྗེ་ཤུགས་ལྡན་དད་ལྡན་པ་ཚོ་ཡ་ཨིན་ཇི་གི་རྒྱབ་ཡིན་ན་སི་ཀེབ་གོཊ་ཟེར་གི་རོ། དེ་འདྲ་ཅིག་ཡ་བེད་སྤྱོད་བཏང་ཅིག་ཨ་ནི་བོད་ཁྲིམས་སྐོར་12ཀྱི་ཨ་ནི་ད་ག་རེ་ཟེར་ད་ཆེད་དུ་རྡོ་རྗེ་ཤུགས་ལྡན་དད་ལྡན་པ་ཚོ་ཉུང་ཤས་ཅིག་རེད་ཤག་དེ་ཅིག་ལ་སྡུག་པོ་མ་བཏང་ན་འགྲིག་གི་མི་འདུག་ཟེར་ཏེ། ཨ་ནི་བོད་ཁྲིམས་སྐོར་12སུ་རེད། ཏཱ་ལའི་བླ་མ་ལ་ཡིན་གཅིག་མིན་གཉིས་རྡོ་རྗེ་ཤུགས་ལྡན་དད་ལྡན་པ་ལ་ཆོས་དད་རང་མོས་སྤྲད་ན་འགྲིག་གི་མི་འདུག་ཟེར་དེ་གཉིས་བོད་མི་སུ་ཡོད་རེད། དེ་ཁྱེད་རྣམ་པ་ཚོ་གི་གང་ཅི་ཅི་ཞིག་དེ་ལ་ལན་ཅིག་རེད་ཟེར་རེད། ངའི་ལྟ་བ་ཡིན་ན། ཁོ་རང་གི་ནག་ཉེས་འདི་ད་བོད་ཁྲིམས་སྐོར་12ཡིན་ན་ད་བོད་མི་མང་གི་མགོ་ལ་ཚུད་ཡོང་ཡག་གི་བསམ་བློ་བཏང་དགོས་པ་རེད། ང་རང་བསམ་ཚུལ་དེ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་དེ་རིང་ཤུགས་ལྡན་དུས་ཆེན་ཉིན་མོ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ཚང་མ་སྐུ་ཁམས་བཟང་ཟེར་ཡག་དེ་འདྲ་ཡིན། དེ་འདྲ་ཡིན་དུས་ད་ལྟ་བསོད་ནམས་ཀྱིས་གསུངས་པ་ནང་བཞིན་རེད། ད་ལོ་ཁ་ཤས་གོང་2021ལ་ཁོ་རང་གིས་ཁྲིམས་མཐུན་འདྲ་པོ་དེ་ནོར་བ་དེ་ལ་ངོས་ལེན་འདྲ་པོ་བྱས་ཏེ་བྱས་པ་རེད་དེ། ལོ་ཁ་ཤས་ནང་ལ་བོད་མི་མང་ལ་ཞེ་དྲག་ཕན་ཡོད། དེ་ཡིན་དུས་ང་ཚོ་གི་ངོས་ནས་ཡིན་ན་ད་ཅིག་དེ་གཙང་མ་རེད་ཅིག་བྱེད་ཀྱི་རེད་དེ་ང་ཚོ་གི་རེ་བ་རྒྱག་མེད་པ་རེད། ཡིན་ན་ཡང་ད་ལོ་ད་དེ་ཉིད་ད་བླ་མ་བསྐྱར་དུ་ལོ་ནང་བཅར་ན་དེ་བྱས་ན་དེ་ནི་ཁོ་རང་ཚོ་རྙོག་དྲ་ཆེན་པོ་བྱས། ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ག་བ་ལ་ཡོད་པ་དང་ད་ལྟ་ཟིན་པ་ནང་གི་དུམ་བུ་གཉིས་ཙམ་དུ་ཆགས་བསྡད་ཡོད། དེ་ཚོ་གི་རྙོག་དྲ་དུ་བྱས་བྱས། དེ་ནས་ད་ལྟ་དགའ་ལྡན་ཕོ་བྲང་ལ་ད་དངོས་གནས་ཞུས་པ་ཡིན་ན་དགའ་ལྡན་ཕོ་བྲང་ལ་བོད་མི་མང་མང་པོ་ཅིག་དགའ་གི་མི་འདུག་བ། ག་རེ་བྱས་ན་མ་དགའ་བ་རེད། དེ་ནས་བྱེད་སྟངས་སྡུག་དྲགས། དེ་འདྲ་བྱས་ན་མ་དགའ་བ་རེད། རྙོག་དྲ་དེ་ཚོ་ཡོང་ས་གི་ལྟེ་བ་ག་ནས་ཆགས་འདུག་ཟེར་ན་དགའ་ལྡན་ཕོ་བྲང་བརྒྱུད་བྱས་ནས་ཏཱ་ལའི་བླ་མ་ཁོ་རང་གཙོ་བོ་བྱས་པའི་དགའ་ལྡན་ཕོ་བྲང་གི་དེ་ནས་དེའི་མིང་ཐོག་ནས་དེ་ནས་དེ་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་མདོག་མདོག་བྱས། དེ་ནས་དེ་རིང་བྱས་ནས་འདི་སྤུ་གུ་རང་གི་ཆུང་ཆུང་འཁྲུག་པ་རྒྱག་བཅུག་གི་ཡོད་བ་མི་ཁག་ཅིག་འོ་དེའི་གཏོང་བྱས་ནས་དེ་ནས་ཆུ་ཁ་རྡོག་རྡོག་བྱས་ནས་དེ་རིང་བྱས་ནས་ཁོ་འཛིང་གཅིག་གི་འདུག་སེམས་པ་དཔེ་མ་སྲིད་ནག་པོ། མ་ཐུབ་ཟེར་ནས་ཁོ་རང་གི་ལབ་པ་ནང་བཞིན་བྱམས་དང་སྙིང་རྗེ་གི་བདག་པོ། བོད་མི་ཁྲིམས་སྐོར་12ལ་དེ་ནས་བཏགས་ནས་རྡོ་རྗེ་ཤུགས་ལྡན་བསྟེན་མཁན་དེ་ཚོ་དེ་ནས་ཁོ་མུ་མཐུད་ནས་དེ་ནས་ད་ལྟ་ཁོ་རང་མ་ ཤེས་པ་ཡིན་ན། དེ་ནས་སྐུ་ཕྲེང་15་གི་ལྟ་བ་ལ་ཡིན་ན་དེ་ནས་ཅིག་དེ་ཚོ་ལ་དེ་ནས་ཁྲིམས་དཀའ་ངལ་སྤྲད་དགོས་རེད་ཟེར་ན། ད་ཁོ་སྐད་ཆ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་དེ་ནས་དེ་ཚོ་ཧ་ལས་པའི་དེ་ནས་ཚབས་ཆེན་འོ་དེ་འདྲ་ཅིག་རེད་ཟེར་ཡ་དེ་འདྲའི་སྲིད་སྤྱི་གི་ངོས་ལེན་བྱེད་མ་ཐུབ་པ། དེ་འདྲ་ཡིན་དུས་དེ་ནི་བོད་མི་ཁྲི་སྐོར་12་ཟེར་ཡ་དེ་རྡོ་རྗེ་ཤུགས་ལྡན་དེ་ཉིད་གཅིག་པོ་ལ་ཁྲི་སྐོར་12་ཀྱི་ཚད་གི་མ་རེད། དེ་ཁོ་ག་རེ་ལབ་ན་ག་རེ་ཞིག་ཚད་གི་མ་རེད། དེ་འདྲ་ཡིན་དུས་དེ་ནི་རྡོ་རྗེ་ཤུགས་ལྡན་དེ་ཉིད་དེ་ཉུང་ཉུང་ཁ་ཤས་ཟེར་ལ་བཏགས་ནས་དེ་ནི་ཆོས་དད་རང་མོས་དགོས་གི་མ་རེད། འགྲོ་བ་མིའི་ཐོབ་ཐང་དགོས་གི་མ་རེད། བོད་པའི་སྤྱི་ཚོགས་ནང་ནས་དེ་ནི་དབྱེ་འབྱེད་དེ་མུ་མཐུད་ནས་བྱས་ན་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པས་ན་ད་ཡག་པོ་འདུག་ཟེར་ཡ་དེ་གསུངས་མདོག་འདུག་ཏཱ་ལའི་ཁོ་རང་ཉིད་ཀྱི་དམིགས་ཡུལ་དེ་དེ་རེད་འདུག་དེ་ག་ནང་བཞིན་གྱི་དེ་ནས་གསུངས་མདོག་ཞིག་ཡིན་ན་དེ་ནས་ཅིག་དེའི་ཤུགས་ལྡན་བཀག་ནས་བཟུང་སྟེ་དེ་ནས་ཆོས་ལུགས་དང་མི་རིགས་སྤྱི་ལ་དེ་ནས་བོད་ནང་ལོགས་ལ་ལྷག་པར་དུ་དེ་ནས་ཕན་ཐོགས་ཆེན་པོ་ཞེ་པོ་བྱུང་ཡོད་ཟེར་ནས་ཞུ་གི་འདུག་ཕན་ཐོགས་ག་རེ་བྱུང་ཡོད། མི་བཅུ་ཕྲག་ཁ་ཤས་ཤིག་བསད་རེས་བཏང་ཡོད་རེད། དེ་ག་ནང་བཞིན་གྱི་དེ་ནས་མི་མང་པོ་ཅིག་དོན་མེད་ཀྱི་བཙོན་ལ་བཅུག་ཡོད་རེད། དེ་ནས་བོད་མི་མང་གི་དཔལ་འབྱོར་མང་པོ་ཅིག་ལ་གྱོང་གུན་སྤྲད་ཡོད་རེད། དེ་ཁོ་ཚོའི་ཁེ་ཕན་ཡིན་ས། དེ་ནས་ཁོ་ཚོས་བོད་མི་མང་ལ་ལྟ་ས་ཨ་རེད། དེ་འདྲ་ཡིན་དུས་དེ་ནས་ཀྱི་དེ་ཚོ་གི་ཐོག་ལ་ད་ད་ལྟ་ཏཱ་ལའི་གི་ཟེར་ན་ཁོ་རང་གི་ནག་ཉེས་གནམ་འོག་ལ་མ་ཤོང་བའི་ནག་ཉེས་དེ་བོད་མི་མང་ལ་དཀྲི་གི་འདུག་བོད་མི་ས་ཡ་དྲུག་གི་བདེ་སྡུག་ལ་བལྟས་ན་རྡོ་རྗེ་ཤུགས་ལྡན་དེ་ཉིད་ཉུང་ཤས་ཅིག་རེད་དེ། དེ་ཚོ་ལ་མུ་མཐུད་ནས་ཁོ་དེ་ནི་བརྟག་དཔྱད་རིམ་པ་ག་ཚོད་བྱས་པ་ཡིན་ན་དེ་མུ་མཐུད་དུ་སྡུག་པོ་བཟོ་ཡག་གི་ཁོ་རྒྱུ་མཚན་ཅིག་འདུག་ཟེར་ན་ཁོ་རྒྱུ་མཚན་དེ་སྒྲོག་ནས་བཤད་གི་འདུག་དེ་ཡིན་དུས་བོད་མི་སུ་རེད། ཁོ་ཨ་མདོ་རེད་སོ། དབུས་གཙང་རེད། ཁམས་པ་རེད་སོ། མངའ་རིས་རེད་སོ། ཀོང་པོ་རེད། སུས་བོད་མི་མང་སུ་གིས་དོན་བྱེད་རེད། བོད་མི་མང་མང་ཕལ་ཆེར་གྱིས་ད་ལྟ་དེ་ནི་ཅི་དེའི་རྙོག་དྲ་དེ་དགོས་མེད་ཀྱི་རྙོག་དྲ་ཅིག་རེད་ཡ། ཆོས་དང་ཆབ་སྲིད་གང་ལ་ཕན་གི་མི་འདུག་ཆོས་དད་རང་མོས་ཟེར་ཡ་དེ་འགྲོ་བ་མི་ཚང་མ་ལ་དགོས་ཀྱི་འདུག་དགོས་ངེས་ཅན་རེད་ཡ། ཁོ་ཚོ་ལ་དགོས་ཀྱི་རེད། དེ་ཡིན་དུས་དེ་ནི་ཅི་ལོ་བཅུ་ཕྲག་ཁ་ཤས་ཀྱི་ནང་ལ་བཀག་སྡོམ་ཞེ་དྲག་བྱས་ནས་དེ་ནི་དེའི་ཐོག་ལ་དེ་ནི་མི་གི་མི་ཚེ་གི་ཆོས་བྱས་ན་དཔལ་འབྱོར་གྱི་འགྲོ་སོང་ཡོད་ན་ཚད་ལས་བརྒལ་བ་དེ་རུ་བཏང་། མི་གི་ཡོད་ན་དེ་ནི་དཀའ་ལས་ཚད་ལས་བརྒལ་བ་དེ་རུ་བརྒྱབ་ནས་དེ་ནི་ཅི་དེ་འདྲའི་གི་མི་བཅུ་ཕྲག་མང་པོ་གི་ཚེ་སྲོག་ལ་ཡོད་ན་གྲུ་ཟག་འགྲོ་ཡོད། རེད་དེ་དཀའ་ལས་དེ་འདྲའི་རྒྱ་ལས་ཀ་དེ་འདྲ་བྱས་རེད་དེ། དེའི་དེ་ནས་གནོད་པ་རྒྱ་རེད་མ་གཏོགས་ཕན་པ་སྣ་གཅིག་བྱུང་མ་སོང་བ། ད་ལྟ་རྡ་རམ་ས་ལའི་གནས་སྟངས་དང་བོད་མི་མང་གི་སྤྱི་ཚོགས་ཀྱི་གནས་སྟངས་དང་རྙོག་དྲ་ཚ་དང་ཚ་དང་ཁ་བྲལ་མང་དང་མང་དང་འོ་དེ་འདྲ་འགྲོ་གི་འདུག་དེ་ཡིན་དུས་དེ་ནས་ཕན་སྣ་གཅིག་བྱུང་མ་སོང་། ཕན་ལས་གནོད་ཆེ་སོང་། དེ་དགོས་ཀྱི་མི་འདུག་དགོས་མེད་ཀྱི་རེད་ཡོད་ཟེར་ནས་ད་ལྟ་བོད་མི་མང་ཚང་མ་གི་མོ་ཕ་རྒྱ་གི་ཁ་གཅིག་གྲགས་རེད། བཤད་དང་བཤད་ཡིན་པ་རེད། དེ་ག་ནང་བཞིན་གྱི་དེ་ནས་ལོ་ཆུང་བ་དེ་ཚོ་ཅིག་འོ་ད་དེ་ཚོ་བྱས་ནས་དགོས་མེད་ཀྱི་ལས་ཀ་བྱེད་རེད་ཀྱང་དེ་བྱས་ནས་དེ་ནས་ང་ཚོ་བོད་མི་མང་གི་མཐུན་ལམ་ལ་གཏོར་བཤིག་གཏོང་ཡ། བོད་མི་རྩ་དོན་ལ་གཏོར་བཤིག་གཏོང་ཡ། འོ་དེ་འདྲའི་གི་རེད་ཀྱང་མ་གཏོགས་ཟེར་གི་ནི་དེ་ཕན་ཐོགས་གང་མི་འདུག་ད་དེ་ཁོ་རང་ལ་རྒན་ཁ་ཤས་བཅས་ཀྱི་དེ་ནས་ག་རེ་བྱས་ཉོ་སྟངས་ས་དང་ག་རེ་བཤད་འདུག་གི་ཡོད་ན་མ་གཏོགས་ཟེར་གི་ནི། ཕན་ཐོགས་མི་འདུག་ད་དེ་མཚམས་འཇོག་རོགས་གྱིས། མཚམས་འཇོག་ན་ཡག་པོ་འདུག་ཟེར་མཁན་དེ་འདྲ་ལོ་ཆུང་ཆུང་མང་པོ་འདུག་བ། ཕ་ས་མ་ས་དེ་འདྲ་མང་པོ་འདུག་བ། དེ་འདྲ་ཡིན་དུས་དེ་ནས་ཀྱིས་དེ་མུ་མཐུད་ནས་དེ་འདྲ་ཀྱིས་ཁོ་རང་ཚོ་གིས་བྱས་པས་ན་ང་ཚོ་རྡོ་རྗེ་ཤུགས་ལྡན་དད་ལྡན་པ་ཁོ་ཁྲི་སྐོར་12་ཀྱི་ཚད་གི་མ་རེད། དེ་ཚང་མ་མཐོང་དེ་དེ་གིས་མཐར་གཅིག་ཏུ་དེ་ནས་དགག་པ་ཡོད། མཐར་གཅིག་ཏུ་གདོང་ལེན་བྱེད་གི་ཡིན། དེ་འདྲ་ཡིན་དུས་དེ་ནས་གནས་སྟངས་གང་འདྲ་ཞིག་ཆགས་པ་ཡིན་ན་གདོང་ལེན་བྱེད་ཐབས་ཤིག་བྱེད་གི་ཡིན། དེ་ངོས་ལེན་དུས་ནམ་ཡང་བྱེད་ཐུབ་གི་མ་རེད། དེ་བོད་མི་མང་དེ་ཀྱི་ང་ཚོར་སྡུག་པོ་གཏོང་ཡ་དེ་བོད་མི་མང་དེ་བསམ་ཚུལ་དེ་ཡོད་མ་རེད། ང་ཚོས་ཤེས་གི་ཡོད། དེ་ཏཱ་ལའི་བླ་མ་ཁོ་རང་གཙོ་བོ་བྱེད་དུས་དེ་ཁོ་རང་གི་ནག་ཉེས་དེ་བོད་མི་མང་མགོ་ལ་གཡུག་ཡ་རེད། དེ་གཡུག་ཐུབ་གི་མ་རེད། བོད་མི་མང་གིས་དེ་ཁུར་འདུག་ག་པ་མ་རེད་ལ། ང་ཚོ་གིས་ཡིན་ན་དེ་ལ་གསལ་བཤད་རབ་དང་རིམ་པ་མུ་མཐུད་ནས་བྱེད་ཀྱི་རེད་ཟེར་བ་དེ་འདྲ་ཞིག་ཡིན། དེ་ནི་རྡོ་རྗེ་ཤུགས་ལྡན་དད་ལྡན་ཐམས་ཅད་ཀྱིས་ཡིན་ན་དེ་དང་དེ་བཞིན་གྱི་དེ་ནི་བསམ་བློ་གཏོང་དགོས་ཀྱི་རེད། དེ་ཡིན་དུས་དེ་ནི་ང་ཚོ་དུས་ནམ་ཡང་དང་ལེན་བྱེད་ཐུབ་ཀྱི་མ་རེད། དེ་ཡིན་དུས་མཐར་གཅིག་ཏུ་དགག་པ་ཡོད་ཟེར་ཡ་འོ་འདུག་ཟེར། ལགས་སོ། ད་ད་ལྟ་ཟམ་གདོང་བླ་མ་གིས་ད་རྡོ་རྗེ་ཤུགས་ལྡན་དད་ལྡན་པ་ལ་ཡ་ད་དགག་པ་གྱིས་ལབ་དགོས་པ་ན་འདྲ། ཨ་ནི་རྙོག་དྲ་བཟོས་སྡུག་པོ་བཏང་ནས་ཁོང་ཚོའི་རྒྱལ་ཁ་དང་དོན་དག་རྩ་ཆེན་པོ་ཞེ་པོ་ཅིག་བསྒྲུབས་བསྡད་ཟེར་ལབ་རེད་བ། རེད། ད་འདིའི་བསམ་བློ་བཏང་བ་ཡིན་ན་ཁོང་ཚོའི་གི་དོན་དག་འདི་གཙོ་བོ་དེ་བོད་མི་རིགས་ནང་ཁུལ་ལ་ཁ་བྲལ་དུམ་བུ་བཏང་ཡ་ཡིན་པ་གཅིག་བྱས། དེ་རྒྱ་ཆེན་པོ་བཟོ་ཐུབ་ཡོད་རེད། བོད་མི་རིགས་ནང་ཁུལ་ལ་ཡང་དུམ་བུ་བཏང་ཐུབ་ཡོད་རེད། ད་དེ་གཅིག་དེ་གཅིག་གཉིས་པ་དེ་བོད་མི་རིགས་ནང་ཁུལ་ལ་ད་དུམ་བུ་བཏང་རྙོག་དྲ་བཟོ་དཀྲུག་ཤིང་བྱས་བསྡད་དུས་ཁོ་རང་ཚོ་གི་སྤྱི་རྒྱུ་སྒེར་བདག་ཡིན་ན་འདྲ། ད་གང་འདྲ་ཡ་ཆེ་ལྐོག་གཡོ་ངན་ཇུས་ག་རེ་བྱེད་དགོས་ན་དེ་ཚོ་ཡ་སྦས་གསང་ཐུབ་པ་དེ་ཚོ་བྱུང་ཡིན་གྱི་རེད། དེ་རྒྱལ་ཁ་ཐོབ་ཡོད་ཟེར་ལབ་དགོས་ཀྱི་རེད་མ་གཏོགས་གཞན་དག་ད་རྒྱལ་ཁ་ཐོབ་དེ་གང་ཡང་མེད་པ་དེ་ང་ཚོ་ཤེས་ཀྱི་རེད། དེ་བྱེད་དུས་བོད་མི་མང་གིས་མཁྱེན་དགོས་ཡ་ག་རེ་རེད་ཟེར་ན། ཏཱ་ལའི་དང་དེ་གི་ཕྱོགས་གཏོགས་པ་གི་ཨ་ནི་ག་རེ་ཟེར་དམིགས་ཡུལ་ངོ་མ་དེ་བོད་མི་རིགས་ནང་ཁུལ་ལ་ཁ་བྲལ་དུམ་བུ་བཏང་ཡ་དེ་ཡིན་པ་དེ་ད་ག་རང་ནས་གསལ་པོ་ཆགས་ཡོད། ད་དེ་རིང་འཛམ་གླིང་ཤུགས་ལྡན་གྱི་དུས་ཆེན་ཉིན་མོ་འདི་ལ་ཡ། བོད་མདོ་དབུས་ཁམས་གསུམ་ས་ཕྱོགས་ག་བ་ག་ས་ལ་བཞུགས་ཡོད་པའི་གི་རྡོ་རྗེ་སྤུན་ཟླ་ཚང་མ་ལ་ཡ། ཐོག་མ་དང་པོ་དེ་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་ཞིག་ད་དེ་ནས་ད་ལྟ་ང་ཚོ་ཅིག་ད་ཟླ་བ་ཁ་ཤས་ཤིག་ལབ་གི་མ་རེད། ངེད་ལ་ཡ་ཅིག་ད་རྡ་རམ་ས་གི་ད་སྤྱི་ཚོགས་ཟེར་ན་མི་འདི་རོ་ལངས་རྒྱབ་རེད། དངོས་གནས་རེད་ཆ་བཞག་པ་ཡིན་ན་ཡ་ཅིག་ད་ང་ཚོ་ལོ་མང་པོ་ཅིག་ལ་ཡ་ད་ཅིག་སྐད་ཆ་ཟེར་ན་མི་འདུག་ཅིག་ཅིག་ལ་ཆུ་ཁ་དང་ངའི་སྣ་ཟེར་ན་མ་ལབ་ན་ང་ཚོ་ཡུན་རིང་པོ་ཅིག་འགྲོ་གི་ཡོད་རེད། དེ་རྒྱུ་མཚན་ག་རེ་རེད་ཟེར་འོང་དུས་ཡ་ཅིག་མི་བསྡད་ས་ལ་བསྡད་བཅུག་བྱས་བསྡད་པ་ཡིན་ན་ཡ་དྲང་པོ་བཤད་ན་ད་ང་ཚོ་ཅིག་དེ་འདྲ་གི་བཤད་དགོས་ཡ་དང་ལྟ་དགོས་ཡ་ཆེ་ཡོད་མ་རེད་བ། ལྷག་པར་དུ་ང་རང་ཚོ་གི་ཅིག་ད་བོད་རིགས་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ཡ་གཅིག་གཅིག་ལ་ཤ་ཁྲག་གཅིག་ལ་སྐྱེས་ཡོང་བ་ད་ཤ་ཁྲག་ཅིག་ཡིན་བསྡད་པ་ཡིན་དུས་གཅིག་གཅིག་ལ་ཡ་ཚིག་སྡུག་པ་རེད། ཨ་ནི་གཅིག་གཅིག་ལ་ཡ་ཅིག་ཅིག་དམའ་འབེབས་ཟུར་ཟ་བྱེད་ཡ་དེ་མི་སུ་ཡིན་ན་དགའ་གི་མ་རེད། དྲན་གི་ཡོད། ང་རང་ཡིན་ན་དེ་ཚོ་ཚོ་ལ་རྩ་བ་ཉིད་ནས་དགའ་བོ་མེད། ཡིན་ན་ཡང་ད་ཁ་སང་དེ་རིང་དུས་ཚོད་འདི་ལ་ཡ་ཅིག་བ་མི་བྱེད་ཁ་མེད་འདྲེ་ཡི་འགྲམ་ལྕག་ཆུ་མི་ཟུག་ཁ་མེད་རྐུན་མའི་གློ་ར་ལབ་པ་ནང་བཞིན་གི་ཡ། ད་དེ་ཚོ་རྡ་རམ་ས་དེ་ཚོ་གི་རོ་ལངས་བརྒྱབ་ནས་དེ་ནས་ཅིག་ང་ཚོ་གི་ཆེད་བསྡད་ས་ལ་བསྡད་མ་ཆོག་པ་བྱས་ནས་དེ་ནས་ཅིག་གཞི་མེད་ཀྱི་སྐྱོན་བརྗོད་མང་པོ་ཅིག་བྱས་ཡོད་པ་ཡིན་དུས། ད་དེ་ཚོ་གི་སྐོར་ལ་ཡ་ཅིག་ཡུ་རོབ་ཏུ་བཞུགས་བསྡད་མཁན་གྱི་ད་ལྟ་མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་གཙོས་པའི་ཅིག་གི་ཡ་དེ་ཚོ་གི་ཚང་མ་གི་ལན་འདེབས། དངོས་ཡོད་གནས་ཚུལ་གྱི་ལན་འདེབས་ཁོ་རང་ཚོས་སྐད་ཆ་བཤད་པ་ནང་བཞིན་མ་ཡིན་པ། ད་ཁོ་རང་ཚོ་གི་ཅིག་ཆ་བཞག་པ་ཡིན་ན་སྐད་ཆ་བཤད་པ་དེ་ཚོ་ལ་དྲང་པོ་བཤད་ན་ཡ་ཅིག་ཕྱོགས་ཞེན་ལོག་ཤེས་དང་། ད་ད་ནང་བཞིན་གྱི་ད་ཅི་ཚོགས་གཙོ་ལགས་ཀྱིས་གསུངས་པ་ནང་བཞིན་གྱི། ད་ལྟ་ས་དེ་ལ་ཡ་རོ་ལངས་རྒྱག་འོང་ཡས་དེ་ཚོ་ལ་ཡ་ད་ཁོ་རང་ཚོ་གི་ཡ་ཅིག་དངོས་གནས་དྲང་གནས་ཀྱི་ཡ་ཅིག་བོད་པ་སྦ་ར་ཁུ་ཟེར་ན་མ་གཏོགས་དེ་ན་གླགས་མ་འཁེལ། ཁོ་རང་ཚོ་གི་གལ་ཆེ་ལས་བྱེད་དང་འབེན་དྲག་དེ་ནས་དངོས་གནས་དྲང་གནས་ཀྱི་ད་དེ་ཚོ་ཅིག་ཁ་གཉིས་གཉིས་གཉིས་སྤེན་པ་ཕྱོགས་གཏོགས་ད་ཅི་ཚོགས་གཙོ་ལགས་གསུངས་པ་ནང་བཞིན་གྱི་སྤེན་པ་ཚེ་རིང་གི་ཕྱོགས་གཏོགས་ཟེར་བའི་ཚོ་དང་བློ་བཟང་སེང་གེ་གི་ཕྱོགས་གཏོགས་ཟེར་བའི་ཚོ་དང་དེ་ནས་མི་ཤེས་ཅིག་ད་ད་ན་ཅིག་རང་བཙན་དུ་དབུ་མ་ཟེར་བའི་ཚོ་དང་ཅི་ཅི་མ་མ་ཀུ་ཀུ་འདྲ་མི་འདྲ་གཞོན་ནུ་ཚོགས་པ་ཟེར་ཅིག་ད་དེ་ཚོ་གང་བྱུང་མ་བྱུང་བྱས་ནས་ཁོ་རང་ཚོ་ཨ་སུ་མ་འདུག་བྱས་འོང་དུས་དེ་ནས་ང་རང་ཚོ་གི་ཅིག་ཕ་ཡུལ་དུ་ཚོ་དེ་རིགས་བྱས་པ་ཆུ་དུ་ཚོ་པ་ཆུ་འཛིན་ཚེ་ཆུ་དེ་ནས་གི་ཁ་ཤས་ཀྱི་ཕ་སོ་སོ་སོ་འོ་དེ་བྱས་པ་ན་ཅིག་དེ་ནས་ཤ་ཚ་ང་ཚོ་བོད་རིགས་ནང་ཁུལ་ནང་ཁུལ་འཛིང་བཅུག་འདུག་བ། ནང་ལོགས་ལ། དེ་ལྟར་ཡིན་ན་ཡང་ཅིག་ད་ང་རང་ཚོ་གི་སྤུན་གྲོགས་རྣམ་པ་ཚོ་གི་ལན་རྒྱག་པའི་དེ་ལྷག་སྤྱི་བཏང་རྒྱག་བསྡད་ཡ་དེ་གལ་མེད་དེ་ན། ཁོ་ང་ཚོ་བ་མ་བྱེད་ཁ་མེད་འདྲེ་ཡིན་འདྲ་ཅིག་ཆུ་མི་ཟུག་གི་མི་རྐུ་མ་ལོག་འདྲ་ལབ་པ་ནི་ད་ཅིག་གོང་དུ་ཞུས་བཞག་པ་ནང་བཞིན་གྱི། ཁོ་མི་སོ་སོ་བསྡད་ས་ལ་བསྡད་མ་ཆོག་པ་ཡིན་དུས། དེ་ནས་ང་ཚོ་གི་ཅིག་དངོས་ཡོད་ཀྱི་གནས་ཚུལ་དང་བདེན་པའི་གི་དཔང་རྟགས་དེ་འདྲ་གི་ད་གསལ་བཤད་རྣམ་པ་གཉིས་ཀྱིས་གནང་སོང་། དེ་ལྷག་ཏུ་ང་དམིགས་བསལ་གལ་གནང་བསྡད་གལ་མེད། ཞུ་བསྡད་གལ་མེད། འོ་དེ་འདྲའི་གཅིག་བྱས་དེ་ནས་ད་ཁོ་རང་ཚོ་གི་ཤོག་ཐོག་དེ་ད་ལྟ་གི་སྐད་ཆ་ཁ་ཤས་བཤད་བསྡད་མཁན་ཞིག་འདུག་ཨ། ད་ལྟ་རོང་པོ་དེ་རེད་ཟེར། ཨ་བུ་བློ་བཟང་ཁ་དང་འཇམ་དབྱངས། ད་དེ་ཟ་རུ་དེ་སྨྱོ་དང་ཟེར་བ་ཆོག་རུང་། རྒྱ་ནག་ལ་རླུང་ཚོགས་རྒྱག་འོ་རེད་ཟེར། ཨ་རི་ལ་ག་རེ་བྱེད་འོ་རེད་ཟེར། ཁོ་ཨ་མའི་མགོ། ས་ཡོམ་རྒྱག་འོ་རེད་ཟེར། ས་འགུལ་རྒྱག་འོ་རེད་ཟེར། ད་དེ་ཚོ་རྡོ་རྗེ་ཤུགས་ལྡན་གྱི་ཟེར་རྒྱུ་རེད། རྒྱ་གར་སྐད་ག་ཅིག་རེད་ཟེར། འོ་རྒྱ་གར་ཟེར་མ་རྒྱ་ནག་ཟེར་ད། འོ་དེ་ཚོ་ཚང་མ་རྡོ་རྗེ་ཤུགས་ལྡན་ཟེར་རྒྱུ་རེད་ཟེར་གི་འདུག་དེ་ནས་ད་ལྟ་ཐུབ་བསྟན་ཐོགས་མེད་ཟེར་དེ་རེད་ད། ད་དུ་ཁོ་ཚོ་ཁ་ཤས་ཀྱི་འདུག་ཨ་ཆོག་རྡ་རམ་ས་ལ་ད་དངོས་གནས་མི་དེ་འདྲ་དགོས་ཟེར། དེ་མ་འདྲ་བ་མ་རེད་དེ། དངོས་གནས་དྲང་གནས་ཀྱི་ཅིག་ང་རང་ཚོ་གི་བློ་གཟུ་བོར་གནས་པའི་མི་ཅིག་ཡོད་ན་ཡ་ཅིག་སོ་སོ་གི་མི་དེ་ཚོ་དྲང་པོ་བཤད་ན་ང་ཚོ་འདྲ་ན་མི་དྲན་མེད་པའི་ཕྱི་དྲན་མེད་ཅོར་མོ་བས། ཁོ་བོད་པ་མི་བསམ་ཤེས་ཅིག་ང་ཚོ་གི་མེད་ཟེར་ནས་ཕན་མ་རེད། ཁོ་བོད་པ་བསམ་ཤེས་ཀྱི་མི་དེ་ཚོ་ཡིན་ན་དངོས་གནས་བསམ་བློ་ཞིག་བཏང་། སོ་སོ་ལག་པ་དང་སོ་སོ་བྲང་ཁོག་སྒང་མར་བཞག་བསམ་བློ་ཞིག་བཏང་བ་ན་མི་དེ་ཚོ་གི་སྐད་ཆ་བཤད་སྟངས། ལས་ཀ་བྱེད་སྟངས། སྔ་ཕྱི་གི་ལོ་རྒྱུས་ཤིག་བལྟ་དང་། ཡང་བྱས་མ་བྱས་ན་དྲང་པོ་བཤད་ན་དེ་ཚོ་ཚང་མ་རྐུ་མ་ཇག་པ་ཁྲམ་པ་ཚོ་ལ་སྐད་ཆ་རེད་འདུག་ཡོད་དེ། འོ་དེ་འདྲ་བཟོ་ན་མ་གཏོགས་སྤྱིར་བཏང་ད་དེ་ཚོ་ཞེ་དྲག་མེད་ཡིན་ས་རེད། མདོར་བསྡུས་ནས་སྐད་ཆ་བཤད་ན་དེ་རང་མ་ཤོད་དོ། ད་མདོར་བསྡུས་ནས་སྐད་ཆ་བཤད་པ་ན་ད་ལྟ་ང་རང་ཚོ་གི་བཙན་བྱོལ་གཞུང་ཡིན་ན་འདྲ་འདུག་ལ་ཁའི་མི་ཤེས་ཅིག་གི་ཡིན་ན་འདྲ་འདུག་ང་ཚོ་དེ་ཚོ་གི་ཐོག་ལ་གདོང་ལེན་མ་བྱེད་རང་བྱེད་རེད། ཁོ་མུ་མཐུད་ནས་ཡ་ཅིག་མི་བསྡད་ས་ལ་བསྡད་མ་ཆོག་པ་ཡིན་དུས་ཁོ་དངོས་གནས་དྲང་གནས་ཀྱི་ཚུར་ནང་ཁ་མ་ཟིན་ན་ཕར་ཚིག་པ་ཅིག་བརྩི་དགོས་ཡ་གལ་ཡོད་མ་རེད། ཨ་ནི་ཁྱེད་རྣམ་པ་གསུངས་བཞག་པ་ནང་བཞིན་གྱི་སོ་སོ་རང་ཉིད་ལ་ད་ག་རང་ཡིན། མུ་མཐུད་ནས་ཡ་ཆུང་ཆུང་གོ་ཆུང་ཆུང་ཡོང་གོ་ཡོང་གི་ཐོག་ནས་ཡ་ག་རེ་ཤེས་དགོས་བྱུང་ན་རེད། ག་བ་རྟོགས་དགོས་བྱུང་ན་རེད། སོ་སོ་གི་ཐོག་ནས་ལྷག་བསམ་རྣམ་དག་ཡིན། འོ་དེ་ཞུ་ཡིན། ཐུགས་རྗེ་ཆེ། ད་ཁྱེད་རང་གཙོ་ཆེ་ཤོས་དེ་ང་ཚོ་ཡ་ད་བོད་ལ་ད་རྡོ་རྗེ་ཤུགས་ལྡན་དད་ལྡན་པ། ཨ་ནི་ད་ལྟ་བར་དུ་དམ་ཚིག་དང་འགྱུར་བ་རྩ་བ་ཉིད་ནས་མེད། ཨ་ནི་ད་རྨོངས་དད་གཅིག་པོ་མིན་པ། ཨ་ནི་ད་ག་ནང་བཞིན་གྱི་ཆོས་ཇི་མ་ཇི་བཞིན་ཧ་གོ་དོན་རྟོགས། དེ་འདྲ་ཅིག་གི་ད་ཅིག་བརྟན་པོ་མང་པོ་ཡོད་རེད། ཡིན་ཁྱེད་རྣམ་པ་ཚང་མ་ལ་ཨ་ནི་མུ་མཐུད་ནས་བརྟན་པོ་བྱེད་དགོས་ཡ་དང་། ཨ་ནི་ད་རྡ་རམ་ས་གི་ཨ་ནི་ད་ཁ་བྲལ་རིང་ལུགས་ཀྱི་སྲིད་ཇུས་དེ་ལ་མུ་མཐུད་དུ་ངོ་རྒོལ་བྱེད་དགོས་ཡ་དང་། དེ་ཚོ་ག་རེ་ཡིན་མིན་གྱི་ལྡོག་ཆ་གསལ་པོ་དེ་ཧ་གོ་དགོས་ཡ་དེ་ཚོ་བྱེད་ཡ་རེད། ཝེ་ཤིན་གྱི་ཐོག་ལ་ངས་ཀྱི་Radio Free Asia་ལ་སྒོ་བརྒྱབ་ནས་ངས་སྐད་ཆ་ཚིག་ཁ་ཤས་བཤད་ཡིན། དངོས་གནས་བྱས་ན་ངས་དེ་བཤད་བཞག་པ་ནང་བཞིན་གྱི་དྲང་པོ་བཤད་ན་ཡ་ཡར་ཆུ་སོང་དང་། རྡ་རམ་ས་གི་དེ་གི་ཚོགས་པ་ཆུང་ཆུང་དེ་དངོས་གནས་ཁོག་པ་བྱས། ད་ལྟ་VOA་ཨ་མི་རི་ཀ་བོད་པ་རླུང་འཕྲིན་ཁང་ཡིན་ན་དེ་ཚོ་ཁ་བྱས་ན་དྲང་པོ་བཤད་ན་ད་ལྟ་མི་ཟླ་150་60་ཙམ་ཚེ་ཐོག་ཤོར་ཡ་དེ་དྲང་པོ་བཤད་ན་ཁོ་ཚོ་ལ་དཔེ་གནད་འགག་ཆེན་པོ་ཡོད་རེད་ད། ཁོ་ཚོ་ལན་སྐྱེལ་མཁན་རེད་མ་གཏོགས་གསར་འགྱུར་བཤད་མཁན་མ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ལས་ཁུངས་དེ་གཅིག་བྱས། ཨ་རིའི་ག་རེ་ཟེར་བོད་སྐད་རླུང་འཕྲིན་ལས་ཁུངས་དེ་ཚོ་ཡབ་ཡུམ་ཚང་གི་མར་ལན་སྐྱེལ་མཁན་བཟོ་འདྲ་མ་གཏོགས་གསར་འགྱུར་བཤད་མཁན་མ་རེད། བྱས་ཙང་དེ་མ་བྱས་པས་ཀྱི་ཁ་ཚོ་ཨ་རི་གི་ལབ་དོ། དེ་རླུང་འཕྲིན་སྒོ་རྒྱག་དགོས་པའི་རྒྱུ་མཚན་དེ་ཁོ་ཚོ་གི་ལས་ཀ་དྲང་པོ་མ་བྱས་པའི་རྗེས། ཕྱོགས་ཞེན་ལོག་ཤེས་རྐྱང་རྐྱང་གི་སོ་སོ་དགའ་མིན་དགའ་ཚོར་རྐྱང་རྐྱང་བཤད་ནས། དེ་བྱས་ནས་སྒོ་རྒྱག་ཡ་ལབ་འདུག་བ། ལབ་འདུག་བ་དྲང་པོ་བཤད་ན། དེ་འདྲ་རེད། མདོར་བསྡུས་ནས་སྐད་ཆ་བཤད་པ་ན་ཁོ་ཚོ་མ་བཤད་མཁན་བྱས། རྡ་རམ་ས་ཁོག་བྱས། མདོར་བསྡུས་ནས་བཤད་ད་བོད་བདེ་སྐྱིད་མི་དེ་ཚོ་གི་ད་དངོས་ཡོད་གནས་ཚུལ་ཅིག་བྱེད་ཡོང་གི་རེད། གཉིས་བྱེད་ཡོང་གི་རེད་ད། ཅིག་དེ་འདྲ་འགྲོ་གི་སེམས་ལ་དྲན། མདོར་བསྡུས་ནས་སྐད་ཆ་བཤད་པ་མི་ཟླ་150་60་གི་ཚེ་སྲོག་དེ་ཁོ་ཚོ་ལ་ངས་ཁ་སང་དངོས་གནས་དྲང་གནས་ང་དེ་རིང་དྲན་འདུག་ཇོ་རིན་པོ། ད་བོད་དཀྲུག་ཤིང་རྒྱག་མཁན་ཚང་མ་ད་ར། དཀྲུག་ཤིང་རྒྱག་མཁན་ཁོ་ཚོ་ཡིན་འགྲོ་དེ་དྲང་པོ་བཤད་ན། ད་ཟམ་གདོང་བླ་མ་གི་ལབ་ཡོད་རེད་བ། ཁ་སང་ངས་བརྙན་ཐུང་རྒྱབ་ལོགས་ལ་བཞག་བཞག་ཡོད་རེད། ཁྲག་ཐིགས་པ་ཅིག་ན་འཕྲོ་བརླག་འགྲོ་གི་མ་རེད། དོ་རིང་འབྲས་བུ་མ་མཐོང་ན་སང་ཉིན་མཐོང་གི་རེད། སང་ཉིན་མ་མཐོང་ན་སྐྱེ་བ་གཞུག་མ་ནས་མ་མཐོང་ད་འདྲ་མི་འདྲ་མཐོང་འོང་གི་རེད། ར་རེ་བརྗོད་ཀྱང་ད་མི་ཚེ་སྲོག་བཙོང་ནི་རེད་ར། ད་ཇོ་རིན་པོ། དེ་མ་གཏོགས་འབྲས་བུ་ཐོན་ཆགས་མ། ཡིན་ན་ལ་ཁྱེད་ནི་དངོས་གནས་དྲང་གནས་ཀྱི་ཅིག་སེམས་པ་ཐང་ཐང་ཡང་ཕ་ཡའི་ཇོ་རིན་པོ་ཅིག་མཚམས་མཚམས་སྐད་ཆ་བཤད་སྟངས་དང་རྙོག་དུ་མེད་རུ་སེམས་ཚ་ཅིག་བྱེད་ཀྱི་འདུག་ཨ་ནི་ཟམ་གདོང་ལགས་ཀྱིས་ནི་ཟམ་གདོང་ལགས་ཀྱིས་ད་ཁ་ཐོག་དོ་རིང་འདིར་སྨྱོ་ཤི་དང་ཤི་ཅན་བྱེད་ཀྱི་འདུག་ད་Radio Free Asia་ནི་སྒོ་བརྒྱབ་སོང་། ད་ཁོ་ཚོ་གི་ཁྲག་དང་དེ་ཚོ་གི་འཕྲོ་བརླག་འགྲོ་གི་མ་ཟད་ད་ག་དུས་རེད་ག་དུས་རེད་གྲུབ་འབྲས་ཐོན་འོང་ན་ཟེར་ང་ནི་དངོས་གནས་དེ་གད་མོར་ཞུགས་འདུག་དེ་རང་ཚོ་ཟ་ཡག་མང་པོ་རག་ཡོད། ངས་ཟ་ཡག་དེ་ཚོ་ཁྱབ་བསྒྲགས་བྱས་ནས་པེ་ཤ་མང་པོ་རག་ཡོད། དེ་ཚོ་གི་དམིགས་ཡུལ་དེ་བོད་མི་མང་བཙོང་ཟ། ད་སྔོན་མ་དེ་ནི་གསེར་དངུལ་ཟངས་གསེར་གཅིག་གི་དེ་ནི་བྲག་18་ན་གཅིག་དེ་ནི་སྒང་ཐང་ལ་དབང་ནི་དེ་ག་སོང་ཆ་མེད་རེད་སོང་ཙང་ད་དེ་ཚོ་ཟ་ག་སོང་ཆ་མེད་ཆགས། ད་བོད་མི་མང་རྩེད་མོ་རྩེ་རྒྱུ་བྱས་དེ་བཙོང་དེ་ཟ་དེ་ཚོ་ཚོ་ལས་ཀ་དེ་ག་རེད། དེ་ལྷག་པར་དུ་ད་བོད་ཀྱི་རྟེན་གཙོ་བོ་ཨ་ནི་རྒྱུ་རྙིང་པ། ཨ་ནི་ད་ཨིན་ཇི་གི་རྒྱབ་ནས་treasure ཟེར་བ། བོད་ཀྱི་གནའ་རྫས་ག་ཚོད་ཟེར་གྱི་རྡ་རམ་ས་ལ་ཞིག་ས་ཚ་ཡོད་མ་རེད། ཨ་ནི། བོད་མིས་ད་ཕ་ཚེ་བོད་དུས་ལ་ལོ་རྒྱུས་ལོ་རབས་ནས་བསགས་ཡོད་དེ་གི་དཔལ་འབྱོར་དེ་ག་སོང་ཆ་མེད་ཆགས་ཡོད་རེད། རེད་ད། དེ་ག་ནང་བཞིན་གྱི་དེ་ནི་བོད་ཕྱི་ཚུལ་གཉིས་ཀྱི་དེ་ནི་ཅིག་དྲ་གྲགས་ཁྲོམ་ཁྲོམ་དེ་རྡ་རམ་ས་ལ་རོགས་ཡོད་རེད། ད་དུང་དེ་གི་མ་རྒྱག་ནས་དེ་ནི་ཅིག་མི་ཚེ་སྲོག་བཙོང་། མི་ཚེ་སྲོག་བཙོང་། དེ་ནི་ཅིག་རྒྱལ་ཁབ་ག་ས་ག་ལ་ལོག་ཅོག་བཙོང་། དེ་ཚོ་ནང་ལོགས་ལ་ཁོང་ཚོ་ཤུགས་ལྡན་དེ་ཉིད་ལ་རུ་ཤུགས་ལྡན་དེ་ཉིད་ཀྱི་བཀའ་ལ་དེ་ང་ཚོ་ལ་མི་དགོས་ཟེར་གི་མི་འདུག་དེ་ཚང་མ་ཟ་ནས་ད་ལོ་ཁྱི་ཕ་ཁ་ཤས་ཚང་མ་ཟ་ཡོད། ད་དུང་ཟ་དེ་གི་ངོ་ཚ་ཡོད་མ་རེད། དེ་ནས་དེ་འདྲ་ཡིན་དུས་ཀྱི་ཁོང་ཚོ་རྒྱལ་ཚོགས་ཚང་མ་དེ་འདྲ་རེད། ལས་འབྲས་ཁྱད་གསོད། ཆོས་ཀྱི་ཐོག་ནས་ལྟ་ས་ཡོད་མ་རེད། སྲིད་ཀྱི་ཐོག་ནས་ལྟ་ས་ཡོད་མ་རེད། ཤ་ཚ་སྙིང་རྗེ་བྱམས་སྙིང་རྗེ་སྐྱེ་གི་བྱེད་གི་ཟེར་འདུག་དེ་ཚོ་གཏོང་ཤེས། མི་མང་མགོ་སྐོར་གཏོང་ཡ་གཏོང་ཤེས། མ་པ་ཚེ་གི་བྱམས་སྙིང་རྗེ་ཡོད་དོ་བྱས་ན་ལས་ཀ་འདི་འདྲ་བྱེད་གི་རེད་པ། མིའི་ཚེ་སྲོག་ག་ཚོད་འཕྲོ་བརླག་ད་ལྟ་ཡིན་ན་དེ་ནི་དབྱེ་འབྱེད་ཀྱི་ལས་ཀ་གང་འདྲ་བྱེད་ཀྱི་འདུག་དེ་མུ་མཐུད་ནས་བྱེད་ཀྱི་ཟེར་གྱི་འདུག་དེ་འདྲ་ཡིན་དུས་བྱེད་ཀྱི་མ་རེད། བོད་མི་མང་གི་ཤེས་དགོས་ཡ་དེ་ལ། བོད་མི་མང་དེ་ཡར་རྒྱས་སོང་དང་ཁོང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་པ་དེ་ཤེས་དགོས། ཁོང་ཚོ་གིས་བོད་མི་མང་བཀའ་དྲིན་ཆེན་པོ་ཡིན་ཟེར་ན་ག་དུས་ཡིན་ན་ལབ་ཀྱི་མི་འདུག་ང་བཀའ་དྲིན་ཆེན་པོ། ངས་དེ་བྱེད་དགོས་མེད་བྱེད་དགོས་དེ་བྱེད་ཀྱི་འདུག་དངོས་གནས་ཡིན་ན་ད་བླ་རྒན་འགྲོ་བ་རེད་འདུག་རེད། ཁོ་ཅིག་དེ་འདྲའི་གི་བོད་མི་མང་གི་ཆེད་དུ་ལ་བཟང་གི་འདུག་དཔལ་འབྱོར་དེ་ཚོ་ཚང་མ་བོད་མི་མང་གི་མིང་ཐོག་ལ་ཁོ་བཞག་དགོས་གི་རེད། དེ་ཚོ་ཡོངས་རྫོགས་ཁོ་ཚོ་གི་མིང་ཐོག་ལ་ཕར་བརྗོད་ཕར་བརྗོད་ཚུར་བྱེད་གི་རེད་ཚུར་བྱེད་དགོས་གི་འདུག་བ། དེ་འདྲའི་ཡིན་དུས་དེ་ནི་བོད་མི་མང་གི་ད་ལྟ་ཚ་དྲག་ཡོད་མ་གཏོགས་སྔ་དྲག་ཡོད་མ་རེད། དེ་ཡིན་དུས་དེ་ཚོ་གི་ཐོག་ནས་གཅིག་དེ་ཡག་པོ་བྱེད་ཐུབ་ཡག་གཅིག་ལས་ཡག་པོ་བྱེད་ཐུབ་ཡག་མ་འོངས་པ་ལ་ཁྱེད་རང་དེ་བ་ལ་ས་འདྲ་ཞིག་སོ་འདི་ཐུབ་བསྡད་བྱས་ན་དེ་ཚོ་གཅིག་དེ་གཅིག་ལས་ཡག་པོ་བྱེད་དགོས་ཡག་ད་ལྟ་ཁོ་ཤེས་ཀ་བྱེད་དགོས་ཡག་དེ་གལ་ཆེན་པོ་རེད་མ་གཏོགས་ཟེར་བས་ནི། དེ་ཚོ་ཡོངས་རྫོགས་དེ་ཁོ་ཚོ་ས་བོད་མི་མང་དེ་དེ་ནི་ལོ་བཅུ་ཕྲག་མང་པོ་གི་རིང་རྩེད་མོ་དེ་བྱེད་བྱེད་ཁ་ཐོག་ཁུ་ཐོག་ཚོ་ཚང་མ་ཁོང་འགྲོ་ཚར་ནི་བོད་མི་མང་དེ་དེ་ནི་ལྟ་ས་མ་གི་མི་རིགས་ཀྱི་བྱེད་ཡག་གི་དམིགས་ཡུལ་དེ་རེད་འདུག་བ། དེ་ཤེས་དགོས་ཡག་དེ་གལ་ཆེན་པོ་རེད། མི་གཅིག་གི་དོན་དག་ལས་བོད་མི་ཡོངས་རྫོགས་ཀྱི་ད་ཅི་ཐོབ་ཐང་བདག་དབང་མེད་པ་བཟོས། བོད་མི་ཡོངས་རྫོགས་ཀྱི་དཔལ་འབྱོར་མེད་པ་བཟོས། བོད་མི་ཡོངས་རྫོགས་ཀྱི་མཐུན་སྒྲིལ་ཡོངས་རྫོགས་དེ་མི་གཅིག་གི་སྟེང་ལ་རྩ་མེད་བཏང་བཞག་ད་དེ་གི་རྗེས་འབྲང་པ་ཨ་ནི་བོད་མི་ཁ་ཤས་ཅིག་གིས་སོ་སོ་གི་ཐོབ་དང་གོ་ས་དང་དེ་འདྲ་གི་ཆེད་དུ་དེ་བོད་མི་མང་ལ་ཕར་ད་དཀྲུག་ཤིང་རྒྱག་ན་ཨེ་འདྲ། ད་ག་རེ་མ་ཉེས་ཁ་བའི་ཁྱེར་ན་འདྲ་བསམ་ནས་མི་གཅིག་གི་དོན་དག་ལ་བོད་མི་ཕུང་ཡོད་དེ་བྱས་ཏེ་བོད་ཕུང་ཏཱ་ལ་ཟེར་མཁན་དེ་མིང་དོན་ངོ་མ་འཕྲོག་དེ་རེད། སྐུ་ཐོག་གོང་མ་དེ་ཚོ་དེ་ཅིག་ད་སྐུ་ཕྲེང་རིམ་པས་གོང་མའི་གོང་མ་དེ་ཚོ་ཞུ་ཡ་མེད། འདི་གི་སྐུ་ཕྲེང་14་པ་དེ་དུས་ཟེར་མར་དགོངས་པ་རྫོགས་རེད་ཟེར་དགོས་ཡང་སྲིད་རེད་ད་ཅི་སྟེ་མ་མོ་ཁུ་ཁུ་ད་མང་པོ་བཤད་འདུག་ད་དངོས་གནས་འདི་ཚོ་དྲང་པོ་རེ་བཤད་པ་ན་ཆབ་སྲིད་འོ་ལ་གི་དེ་སྐད་ཆ་རེད་འདུག་མ་གཏོགས་པའི་ཅིག་གི་དངོས་གནས་དྲང་གནས་ཀྱི་འདི་འདྲ་བོ་ཅིག་ཡང་བསྐྱར་ཡང་སྲིད་ཅིག་ཡོང་ཡས་ཡོད་ན། དེ་ནས་ཇོ་རིན་པོ་ང་ཚོ་འགྲོ་བ་མི་བྱས་ན་དེ་ཡང་སྲིད་མེད་པ་ཁྱོན་ནས་ཡོད་ཀྱི་མ་རེད་ཇོ་རིན་པོ། ཁོ་ཡང་སྲིད་འདི་གི་ཨ་རི་གི་འདི་སྐུ་ཕྲེང་14་པ་འདི་གི་དྲང་པོ་བཤད་ན་ཡང་བོད་པའི་སྤྱི་ཚོགས་ནང་ལ་ནག་ཉེས་ཆེ་དགོས་ན་སྐུ་ཆེ་སུ་ཡོད་རེད། ཚོགས་པ་ ལོ་རྒྱུས་ནང་བྱུང་མྱོང་། ལོ་རྒྱུས་ཀྱི་ཐོག་ནས་བྱུང་མྱོང་། གཅིག་ནི། ཨ་ལས་རིམ་པས་བྱས་ན་ད་ལྟ་ང་རང་ཚོ་གི་དུས་དང་རྣམ་པ་ཀུན་ཏུ་ཕ་མ་ཎི་སྒྲོལ་མ་ནང་འགྲོ་བསྡད་པ་ཡིན་ན་གདན་ས་སེ་འབྲས་དགེ་གསུམ་དུམ་བུ་བཏང་ཡོད་རེད། དེའི་སྒང་ལ་ཁོས་ཟླ་དྲུག་དགེ་སློང་བཟོ་གི་ཡིན་ལབ་ཡོད་རེད། ཀརྨ་པ་གཉིས་ཆགས་ཡ་དེ་ཁོ་ལ་འབྲེལ་བ་ཆགས་འདུག་པཎ་ཆེན་གཉིས་ཆགས་ཡ་དེ་ཁོ་ལ་འབྲེལ་བ་ཆགས་འདུག་དེ་ཚོ་གི་བོད་པའི་གི་སྤྱི་ཚོགས་འདིའི་ནང་ལོགས་ལ་ད་ལྟ་དུམ་བུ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 ་ཕ་སྲིད་ཀྱི་དགྲ་བོ་ནང་བཞིན་བྱས་བསྡད་པ་དེ་ཡོངས་སུ་རྫོགས་པ་དེ་ཁོ་ལ་འབྲེལ་བ་མེད་འཇོག་ཡོད་མ་རེད། ད་དྲང་པོ་བཤད་ན། ཁོ་གི་ཆེད་དུ་རེད། ད་དེ་འདྲའི་གི་མི་ཞིག་ལ་ཡ་དངོས་གནས་དྲང་གནས་ཀྱི་ཡང་བསྐྱར་ཡང་སྲིད་འགྲོ་ཅིག་བྱེད་དོ། ང་ནི་གད་མོ་ཁ་ན་མ་ཡོད་ཇོ་རིན་པོ་སྐོར་ཞུ། དངོས་གནས་ལན་དང་སྐད་ཆ་དྲང་པོ་བཤད་ང་རང་བསམ་ཚོར་དང་ཡང་། མདོ་ལ་ཡོད་དུ་ཀུན་ལ་ཡོད་ཀྱི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ལྷག་པར་དུ་ངེད་ཀྱི་ཡ་གཅིག་ལ་ངེད་ཀྱི་ཡ་གཅིག་ཟེར་མི་ཡི་རེ་བ་ཞིག་ཡ་གཅིག་ལ་ག་རེ་རེད་ཟེར་བས་ན། སྐད་ཆ་དེ་ཚོ་གི་ཐོག་ལ་མགོ་སྐོར་མ་ཐེབས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། རྡ་རམ་ས་ནས་དཔལ་འབྱོར་གཏོང་གི་རེད། མི་གཏོང་གི་རེད། འོ་དེ་འདྲ་ཡིན་དུས་དེ་ནས་མགོ་སྐོར་གཏོང་མཁན་ཚོང་པ་ཡོད་རེད། བླ་མ་ཡོད་རེད། གཞུང་གི་ལས་བྱེད་ཡོད་རེད། དེ་འདྲ་ཡིན་དུས་དེ་ནས་བོད་ནང་ལོགས་ལ་རྒྱ་ཆེ་མི་མང་ཚོ་ནས་མགོ་སྐོར་གཏོང་མཁན་མང་པོ་ཡོད་རེད། མགོ་སྐོར་མ་ཐེབས་པ་བྱེད་དགོས་དེ་གལ་ཆེན་པོ་རེད། རྒྱལ་ཁབ་ཀྱི་སྲིད་ཇུས་ཡག་པོ་རེད། དེ་ནས་ད་ལྟ་པཎ་ཆེན་རིན་པོ་ཆེ་འདྲ་ཆགས་ཡོད་ན་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་དེ་ནས་དངོས་གནས་ད་བོད་ས་ཁུལ་ག་ས་ག་ལ་ཕེབས་ཀྱི་འདུག་ང་ཚོ་ཕ་ཡུལ་ལ་ཕེབས་ཀྱི་ག་འདྲ་ཡག་པོ་གནང་སོང་། དེ་ཚོ་གི་བཀའ་སློབ་ག་རེ་ན་ཡག་པོ་ཉན། དེ་ནས་ཆོས་ཆོས་དང་མཐུན་པ་འཇིག་རྟེན་འཇིག་རྟེན་མཐུན་པ་ག་རེ་ན་ཚོ་ཕན་ཐོགས་པའི་བཀའ་སློབ་མང་པོ་གནང་གི་འདུག་དེ་ཚོ་ཡག་པོ་ཉན། དེ་ནས་དེ་གཞི་བཞག་གི་དེ་ནས་བསམ་བློ་གཏོང་བ་དེ་ནས་རེ་བ་གཏོང་ཚད་དུ་མ་རྒྱག་དེ་ནས་མགོ་སྐོར་འོག་ལ་མ་ཚུད་ཟེར་ཡག་དེ་འདྲ་ཡིན། དེ་ནས་བཀྲ་ཤིས་བདེ་ལེགས། ཨོ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སོ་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 སྲུང་མ་ས་ཡི་དྲག་ཆེན་སོ། རྒྱལ་ཆེན་རྡོ་རྗེ་ཤུགས་ལྡན་སོ། དགྲ་ལྷ་ཁ་རྗེ་དམར་པོ་སོ། འོ་ཕོ་ལྷ་སོ་དགྲ་ལྷ་སོ་ཡུལ་ལྷ་སོ། འོ་ཀི་ཀི་སོ་སོ་ལྷ་རྒྱལ་ལོ། རྡོ་རྗེ་ཤུགས་ལྡན་ཁྲོ་ལ་ཕེབས། རྡོ་རྗེ་ཤུགས་ལྡན་ཁྲོ་ལ་ཕེབས། ལྡན་ཁྱེད་ལ་འདུད། རྡོ་རྗེ་ཤུགས་ལྡན། འཛམ་གླིང་རྒྱལ་ཡུམ་ཤུགས་ལྡན་དུས་ཆེན་ལ། ད་སང་ཉིན་ཚོགས་ཀྱི་ཚེ་སྟ་གོན་ཚེ་དེ་ལ་མཆོད་པ་བཅའ་བཞེངས་པའི་རིམ་པ་རེད་ད། འབའ་དགོན་ཐེག་པ་ཆེན་པོའི་གླིང་གི་འཛམ་གླིང་རྒྱལ་ཡུམ་ཤུགས་ལྡན་དུས་ཆེན་ལ། ད་སང་ཉིན་ཚོགས་ཀྱི་ཚེ་སྟ་གོན་ཚེ་དེ་ལ་མཆོད་པ་བཅའ་བཞེངས་པའི་རིམ་པ་རེད་ད། ལ།